ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཚོ་དེ་ལ་ཡ་ཧི་མན་ཤུ་རྡོ་རྗེ་ཨར་མེལ་ཧོ་སི་པི་ཊལ་གི་ཁོ་རང་འདི་རེད། ཨའི་སི་ཡུ་ལ་ཁོ་རང་དང་བླངས་བྱས་བྱས་ནས་ང་ཚོ་ཨེམ་བུ་ལེན་སི་ནང་ལོགས་ལ་ཝེན་ཊི་ལེ་ཊར་སེ་ཊ་ཨབ་བྱེད་ག་སླེབས་ཡོད་རེད། འདི་ཝེན་ཊི་ལེ་ཊར་སེ་ཊ་ཨབ་འདི་ཁོ་རང་བྱས་བསྡད་ཤག་འདི་ཝེན་ཊི་ལེ་ཊར་འདི་ད་ལྟ་ལ་དྭགས་ས་གནས་སྐུ་ངོ་ཨ་བསྟན་ལགས་ཀྱིས་འདུག་ང་ཚོ་ལ་འདི་བཏང་རྒྱུ་རེད། On, I guess. ཨོ་འདི་ཝེན་ཊི་ལེ་ཊར་སཔོར་ཊི་འདི་བྱེད་དུ་ཡོད་ཞེས་ནས་ཞུ་ཡ་ཡིན། འདི་ཝེན་ཊི་ལེ་ཊར་འདི་ལ་དྭགས་ས་གནས་སྐུ་ངོ་བཏང་རྒྱུ་རེད། ལ་དྭགས་ས་གནས་སྐུ་ངོ་འདུག་བཏང་རྒྱུ་རེད། ཨ་ནི་སྐུ་ངོ་ཡིག་ཚང་ནས་འདི་སྤྲད་རྒྱུ་རེད་ང་ཚོ་ལ། ཝེན་ཊི་ལེ་ཊར་ཞིག་འདུག་བྱེད་རྒྱུ་རེད། ང་ཚོ་གི་ཨེམ་བུ་ལེན་སི་རོགས་པ་བྱེད་མཁན་གསར་པ་ན་རེན་དར་ཇི་རེད། ཨ་ནི་ད་ལྟའི་ཆ་ལ་རྡ་རམ་ས་ལ་ལ་འགྲོ་བསྡད་ཡོད་ཅེས་ནས་ཞུ་ཡ་ཡིན། ང་ཚོ་སྨན་ཞབས་སྐལ་བཟང་མཉམ་དུ་རྡ་རམ་ས་ལ་འགྲོ་བསྡད་ཡོད། ཐུགས་རྗེ་ཆེ་གནང་། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ན་རེན་དར་ཁོ་རང་ཚོ་རེད། ལམ་ཁ་དཀྱིལ་དེ་ལ་དེ་ག་རེ་ཟ་དེ་ཨིན་ཝར་ཊར་ནང་དེ་གཅིག་འགོག་སོང་། इसको क्या बोलते हैं? इंटरकूलर। इंटरकूलर है। होज पाइप बोल दो। होज पाइप, होज पाइप, हाँ। होज पाइप དེ་གཅིག་འགོག་སོང་། सर, आपका नाम क्या है? आपका नाम? हाँ जी? संजू, संजू। संजू, संजू जी हमका मदद कर रहा है, उसका साथी मदद कर रहा है, सब मिला के मदद कर रहा है। धर्मशाला जा रहे हैं हम। ཧོ་སི་པའིབ་དེ་འགོག་སོང་ཨ། ཨ་ནི་ང་ཚོ་དེ་མེ་ཀ་ནིག་ཏུ་རག་མ་སོང་། ཨ་ནི་སན་ཇུ་དང་ཁོ་རང་གཉིས་སྙིང་རྗེ་སྐྲག་བཏང་གིན་འདུག་ཁོང་ཚོ་བཀག་བྱས་ནས་ང་ཚོ་རོགས་པ་བྱེད་དུ་ཡོད་རེད། རྒྱ་གར་དེ་ཚོ་དཔེ་ཡག་པོ་ཤག་རྒྱ་གར་ཊྲག་དེ་འདིར་ཤག་སྙིང་རྗེ། ཁོ་རང་གཉིས་ཀ་པན་ཇ་བི་རུ་ཕྱིན་ས་རེད། ཁོང་ཚོས་ང་ཚོ་རོགས་པ་བྱེད་དེ་ཤག་ང་ཚོ་རྡ་རམ་ས་ལ་འགྲོ་ཡ་ཡིན། ད་ནི་དེ་ལམ་ཁ་ནས་བྱས་དེ་ཧོ་སི་པའིབ་དེ་འགོག་སོང་ཨ། སྐྱོན་ཆེན་པོ་དང་མ་རེད། སྐྱོན་ཆུང་ཆུང་ཞིག་རེད་ཤག་དེ་འགོག་བྱས་ནས་སྐད་ཞེ་པོ་ཞིག་རྒྱག་གི་འདུག་འདི་བྱས་ནས་ཁོང་ཚོ་རོགས་པ་བྱས་བསྡད་ཤག་དེ་ག་ས་རག་མ་སོང་ཨ། ནི་ཁོང་ཚོའི་སྙིང་རྗེ་རྟ་འགྲོ་བྱས་ཐག་པ་འགྲོ་བྱས་དམ་ཅིག་བྱས་བསྡད་ཤག་འོ་དེ་འདྲའི་རོགས་པ་བྱས་བསྡད་ཤག་ཐུགས་རྗེ་ཆེ་གནང་། རྣམ་པ་ལྷན་རྒྱས་ཚང་མའི་ངོས་ནས་རྒྱབ་སྐྱོར་ཞེ་དྲག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་རྡ་རམ་ས་ལ་འགྲོ་བྱས་ནས་ཨ་ནི་ཕར་འགྲོ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། तो thank you Sanju जी, सब thank you बोल रहा आप दोनों को। Thank you ji.